རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ང་ཚོས་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་རྩོམ་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་རྒྱ་གར་ལྷོ་ཕྱོགས་སུ་ཆགས་པའི་སེར་བྱེས་གྲྭ་ཚང་གི་དཔེ་མཛོད་ཁང་དུ། དཔེ་ཆ་ལག་བྲིས་མ་དང་རྡོ་པར་མ། ཤིང་པར་མ་དང་ལྕགས་པར་མ། ལྷག་པར་དུ་བོད་པ་ཚོ་རྒྱ་གར་ལ་བཙན་བྱོལ་དུ་འབྱོར་རྗེས་སྦག་ས་ཆོས་སྒོར་དུ་ཕྱག་དཔེ་དཀོན་པའི་དུས་སུ་བོད་ནས་ཉམས་འཁྱེར་ཐུབ་པའི་དཔེ་ཆ་ཁག་ཅིག་ཐུན་མོང་གི་སློབ་དེབ་ལ་བཀོལ་སྤྱོད་བྱས་ཡོད་པ་རྣམས་ཉར་ཚགས་བྱས་ཡོད་པ་སོགས་ལ་སེར་བྱེས་གྲྭ་ཚང་གི་དཔེ་མཛོད་འགན་འཛིན་དགེ་བཤེས་ལྷ་རམས་པ་ངག་དབང་སྟོབས་ལྡན་ལགས་སུ་བཅར་འདྲི་ཞུས་ཡོད། སེར་བྱེས་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷ་རམས་པ་ངག་དབང་མཐུ་སྟོབས་ལགས། དེ་རིང་ཨ་རིའི་རླུང་འཕྲིན་ཁང་ལ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་དེང་སང་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་དགོན་སྡེ་ཁག་ཡིན་ན་རེད། ཅིག་མང་པོ་ཅིག་སོ་སོ་གི་དཔེ་དེ་དཔེ་མཛོད་ཁང་རེ་རེ་ཅིག་འདུག་ཨ་ནི་ཅིག་དཔེ་མཛོད་ཁང་དེ་ཚོ་ཅིག་ཐུན་མོང་མ་ཡིན་པའི་ཡང་སོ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 འི་ཁྱད་ཆོས་ར་ཅིག་འདུག་ད་སེར་བྱེས་དཔེ་མཛོད་ཁང་ལ་ཆ་བཞག་པ་ཡིན་ན་ཅིག་ཐུན་མོང་མ་ཡིན་པའི་ཨ་ནི་ཅིག་ཁྱད་ཆོས་ར་གཙོ་བོ་དེ་ག་རེ་ག་རེ་ཡོད། དེ་ནི་ད་ད་ལྟ་བར་དུ་ཨ་ནི་དཔེ་ཆ་བསྡུ་རུབ་ཅིག་བྱ་བ་དེ་ནི་སེར་བྱེས་དཔེ་མཛོད་ཁང་ལ་ག་རེ་ག་རེ་ཡོད། ལགས་སོ། ཨ་ནི་ཨ་རིའི་རླུང་འཕྲིན་ཁང་གི་ལས་བྱེད་དང་། ཨ་ནི་གསན་གཟིགས་གནང་མཁན་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་བྱས་ཏེ་ད་ད་ལྟ་སྤྱི་བཏང་གདན་ས་གྲྭ་ཚང་བཤད་གྲྭ་དགོན་སྡེ་ཁག་ད་ཕལ་ཆེ་བ་ལ་ཨ་ནི་དཔེ་མཛོད་ཁང་ཡོད་བསྡད་པ་དེ་འདྲ་རེད། དེ་ཡིན་དུས་ད་སེ་ར་བྱེས་ཀྱི་དཔེ་མཛོད་ཁང་དམིགས་བསལ་ཐུན་མོང་མ་ཡིན་པ་དེ་ད་ད་ལྟ་སྤྱི་བཏང་ད་དེབ་ཀློག་ས་དཔེ་ཀློག་ཁང་དེ་ཡིན་ན་ད་ལྷོ་ཕྱོགས་ནས་རྒྱ་ཆེ་ཤོས་འདྲ་བོ་ཅིག་ཆགས་ཡོད་རེད། ད་འདི་ནང་ལོགས་ནི་བོད་ཕྱི་ནང་གཉིས་ཀྱི་དཔེ་ཆ་རེད། ད་དེ་ནི་ཆོས་དང་རིག་གཞུང་སྐད་དང་ཡི་གེ་ནི་ཅིག་རྒྱལ་རབས་དང་ཆབ་སྲིད་དང་ད་ཅིག་དཔལ་འབྱོར་དང་དེ་ཡང་ནི་སྐད་ཡིག་མི་འདྲ་བ་མང་པོ་ཅིག་གང་ལ་དེ་ཕལ་ཆེར་ད་ཁྲི་ལ་ཉེ་བ་དེ་འདྲ་ཡོད་རེད། ད་དེ་དཀར་ཆག་རང་ཐེབས་པ་དེ་ལ་ཁྲི་ལ་ཉེ་བ་དེ་ཡང་དཀར་ཆག་མ་ཐེབས་པ་ཡང་མང་པོ་ཅིག་ང་ཚོ་དཀར་ཆག་ནང་ལ་སྐད་དུ་སྐད་བཞིན་པ་དེ་འདྲ་ཅིག་ཡོད་རེད། ད་དེ་དེབ་ཀློག་ས་དེ་རྒྱ་ཆེ་ཤོས་འདྲ་བོ་ཅིག་རེད། ཨ་ནི་དམིགས་བསལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་དེ་ག་རེ་ཟེར་ན། ད་བོད་རང་གི་ཐུན་མོང་མ་ཡིན་པ་ཤིང་པར། པར་ཤིང་བརྐོ་རྒྱུ་ད་པར་ཤིང་གི་རིགས་དེ་ཧ་ཅང་མང་པོ་ཡོད་རེད། དེ་གཅིག་བྱས། ཨ་ནི་དེབ་བཙོང་ས་དེ་དམིགས་བསལ་ད་ཏོག་ཙམ་མ་འདྲ་བ་ཅིག་ཡོད་རེད། ག་རེ་ལབ་ན་དེབ་བཙོང་ས་དེ་ནང་ལ་ང་ཚོ་སྤྱི་བཏང་ནས་ད་གདན་ས་གྲྭ་ཚང་བཤད་གྲྭ་ཁག་སོ་སོ་དཔེ་མཛོད་ཁང་ནང་ལོགས་ལ་ཨ་ནི་དགོན་སྡེ་དེ་དང་དེ་གི་ད་གཞུང་ཆེན་དང་ཨ་ནི་ཅིག་རྒྱ་གཞུང་དང་དེ་དང་འབྲེལ་བ་ཡོད་པའི་ཨ་ནི་སློབ་གཉེར་བ་དེ་གི་དང་འབྲེལ་བ་ཡོད་པའི་དཔེ་ཆ་དེ་གི་དེ་ཡོད་པ་རེད། ད་ང་ཚོ་འདི་ནང་ལོགས་དམིགས་བསལ་ཨ་ནི་ཅིག་ལྡི་ལི་ནས་ད་ལྟ་དབྱིན་ཇིའི་དེབ་ཁང་ཆེན་པོ་ཅིག་ཡོད་རེད། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དང་དེ་འདྲ་མང་པོ་པར་སྐྲུན་བྱེད་ས། དེ་ནས་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ད་དེ་སྐད་གྲགས་ཆེར་ཆེ་ཚད་དང་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ནང་ལ་དབྱིན་ཇིའི་ཁང་ལ་བསྒྱུར་བཅོས་དང་དེ་འདྲ་མང་པོ་ཞེ་པོ་ཅིག་ང་ཚོ་ལེན་གྱི་ཡོད་རེད། ཨ་ནི་དམིགས་བསལ་རྡ་རམ་ས་བོད་ཀྱི་དཔེ་མཛོད་ཁང་ཨ་ནི་དེ་ག་ལེན་གྱི་ཡོད་རེད། ཤེས་རིག་པར་ཁང་དེ་ལེན་གྱི་ཡོད་རེད། ཝཱ་ར་ཎ་སི་དེ་ལེན་ཡོད། དེ་ཡིན་དུས་དཔེ་མཛོད་ཁང་མང་པོ་ཅིག་ནས་དེ་ལེན་ནས་ང་ཚོ་དེ་ལེན་བྱེད་ཡ་ལ་ད་ཅིག་ཕན་ཐོགས་རང་ཡོང་བའི་ཆེད་དུ། སྤྱི་བཏང་དེ་གའི་དེ་ཁེ་བཟང་དེ་གང་ཡོད་མ་རེད། ཡིན་ན་ཡང་སློབ་གཉེར་བ་དང་ལྟ་ཀློག་བྱེད་མཁན་ཕན་ཐོགས་ཡོང་བའི་ཆེད་དུ་ནི་ལེན་བྱེད་ཡ་དེ་ཧ་ཅང་མང་པོ་དེ་འདྲ་ཅིག་ཆགས་བསྡད་རེད། ད་དེ་ནས་ཅིག་བོད་ལ་མེད་པ་ཅིག་དཀོན་རིགས་དེ་ཚོ་ད་སེར་བྱེས་དཔེ་མཛོད་ཁང་ག་རེ་ག་རེ་ཡོད། ཡང་ད་དཔེ་མཛོད་ཁ་ཤས་ཅིག་གཞན་ན་མེད་པ་ཡང་དཀོན་རིགས་དེ་འདྲ་མང་པོ་ཅིག་འདུག་བ། ད་དཔེ་ཆ་དངོས་གནས་དཀོན་པོ་དེ་འདྲ་སེར་བྱེས་དེ་འདྲ་ཡོད་པས། ད་དཔེ་ཆ་དཀོན་པོ་ད་ལྟ་དེ་བྲིས་མ་ཁ་ཤས་ཅིག་ཡོད་རེད་ད། སྔོན་མ་སྔོན་མ་བོད་ནང་ནས་ཡང་གདན་འདྲེན་ཞུས་ཀྱི། ད་དེ་གའི་དེ་ཕལ་ཆེར་བོད་ལ་ཁ་ཤས་ཨོ་ཡོད་ན་བསམ་ས་དེ་འདྲ་ད། ལག་བྲིས་མ། བྲིས་མ། ལག་བྲིས་མ་དེ་ཟེར་གྱི་ཡོད་རེད། ལག་བྲིས་མ། ལག་བྲིས་མ་ད། ད་ལྟ་བོད་རང་ལ་ད་བོད་ལ་པར་ཁང་དང་དེ་འདྲ་ད་དགོན་པ་མང་པོ་ཡོད་དེ། དེ་ནང་ག་འདྲ་ག་འདྲ་ཡོད་ན། དཔེར་ན་ཨ་ནི་ད་འདུལ་བ་མཚོ་ཊཱིཀ་ཟེར་ཡ་དེ་ད་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་འདུལ་བ་གི་གཞུང་ཆེ་ཤོས་བོད་འགྲེལ་ཆེ་ཤོས་ཅིག་ཆགས་ཡོད་རེད། དེ་བྲིས་མ་དང་ཨ་ནི་ད་ག་ནང་བཞིན་ཨ་ནི་མཛོད་འགྲེལ་མངོན་པའི་རྒྱན་ཟེར་ཡ་མཛོད་སྐོར་དེ་ཡང་བྲིས་མ་དེ་འདྲ་ཡོད། ད་བྲིས་མ་ཁ་ཤས་ཁ་ཤས་ཡོད་རེད། ཨ་ནི་ད་ག་ནང་བཞིན་ད་ཡང་ཅིག་པཱ་ལིའི་སྐད་ཡིག་དང་། ཡང་དབྱིན་ཇིའི་གང་ལ་ཡོད་རྒྱུ་དང་། ཨ་ནི་ལེགས་སྦྱར་གང་ལ་དེ་འདྲ་ཡོད་རྒྱུ་ད་དཔེ་ཆ་ཁ་ཤས་ཁ་ཤས་ཡོད་རེད། དེ་གས་དེ་ད་བོད་ལ་ཏན་ཏན་ཡོད་མ་རེད། དེ་ནས་ད་བོད་ནང་ནས་སྔོན་མ་སྔོན་མ་དཔེ་ཆ་དཀོན་པོ་དེ་འདྲ་ཡང་ཕྱི་རྒྱལ་གྱི་དཔེ་དེབ་ཁག་དེ་འདྲ་ཁོ་པར་ལོག་བརྒྱབ་ནས་ད་ང་ཚོ་སི་ཀེན་ལབ་རོ། འོ་དེ་བྱས་ནས་ནི་པར་རྒྱུ་དེ་འདྲ་རེ་ཟུང་ཡོད་རེད། ད་དེ་ནས་ཅིག་རྣམ་པ་ཚོ་གི་དཔེ་ཆ་མང་པོ་ཅིག་ག་ས་ག་ནས་བསྡུ་རུབ་བྱེད་ཀྱི་འདུག་རྣམ་པ་ཚོ་གི་པར་སྐྲུན་བྱེད་ཀྱི་འདུག་ལྷག་པར་དུ་ནི་དཔེ་མཛོད་ཀྱི་ཁོངས་ན་ཡོད་པའི་ནི་འགྲེམས་སྟོན་གྱི་ནང་ན་སྔན་མ་སྦག་སར་ད་59ལོ་ནི་བཙན་བྱོལ་ཕེབས་ཚར་བའི་རྗེས་ལ། ད་ཅིག་བསླབ་པ་སློབ་གཉེར་གྱི་བྱས་ནས་ནི་ཅིག་དཔེ་ཆ་གཅིག་དེ་ཚོ་ད་མང་པོ་གི་བགོ་བཤའ་བརྒྱབ་བྱས་ཏེ་དཀའ་ངལ་ཆེ་བའི་དེ་འདྲ་གི་དེབ་དངོས་གནས་རྩ་ཆེན་པོ་དེ་འདྲ་འགྲེམས་སྟོན་ཁང་ན་མཇལ་ཡ་འདུག་ ཅིག་ད་ཁྱེད་རང་དཔེ་མཛོད་འགན་འཛིན་ཅིག་གི་ངོས་ནས་ཅིག་ལོ་རྒྱུས་དེ་ཚོ་ཕྱི་མིག་ཅིག་བལྟས་པ་ཡིན་ན། ཅིག་བཙན་བྱོལ་སྤྱི་ཚོགས་འབྱོར་རེད་དེ། གདན་ས་ཁག་ར་དེ་ཚོ་གི་བསླབ་པ་སློབ་གཉེར་ག་སྦག་ས་ད་དཀའ་ངལ་ཞེ་པོ་ཅིག་འཕྲད་ཡོད་ས་རེད་པ། ལགས་རེད། ལགས་རེད། ད་དེ་རྡོ་རྗེ་ལགས་དེ་རེད་ཤག་གནད་འགག་ཆེ་ཤོས་ཅིག་རེད་ཤག་ད་ལྟ་སྤྱིར་བཏང་ནས་ད་ང་ཚོ་དཔེ་མཛོད་ཁང་གལ་ཆེ་ཤོས་ཀྱི་ད་ལྟ་དེ་སྡེ་ཚན་ཅིག་ཆགས་ཡོད་རེད། འགྲེམས་སྟོན་སྡེ་ཚན་དེ། འགྲེམས་སྟོན་ཁང་། ཨ་ནི་བཙན་བྱོལ་ཆ་མཚོན་པ་ཡིན་ན་ད་ང་ཚོ་དེ་གནད་འགག་ཆེ་ཤོས་ཅིག་ཆགས་ཤག་དེ་ག་རེ་ཟེར་ན། བོད་ནས་དང་པོ་སྦག་ས་ཆོས་སྒར་ལ་ཕེབས་ཡོང་དུས་ད་བོད་ཀྱི་ཆོས་བརྒྱུད་རིས་སུ་མ་ཆད་པའི་ཨ་ནི་སྦག་ས་ཆོས་སྒར་ལ་དགེ་འདུན་པ་ད་1500་ཙམ་ཅིག་དེ་འདྲ་ཅིག་ཚུད་འདུག་ད་ཐོག་མ་ཕེབས་ཡོང་དུས་ཨ་ནི་ཁོང་རྣམ་པ་ཕྱག་དཔེ་ཟེར་ཡ་ད་བོད་ནས་ཨ་ནི་བྲིས་མ་དང་བོད་ནས་པར་ཤིང་གི་པར་རྒྱུ་དེ་འདྲ་ཕྱག་དཔེ་རེ་ཟུང་མ་ཤེས་ཕར་ཞིག་མེད་ཡིན་ས་རེད། དེ་མེད་དེ་ད་སྦག་ས་ལ་རིས་སུ་མ་ཆད་པའི་དགེ་འདུན་1500་ཙམ་ཞིག་ཡོང་དུས་ཨ་ནི་ཁོང་རྣམ་པ་ཕྱག་དཔེ་ཟེར་དུས་ད་ཕྱག་དཔེ་ལྟ་ཀློག་བྱེད་ཡ་མ་རག་པ་ཧ་ཅང་དཀའ་ལས་ཁག་པོ་ཆགས་འདུག་སྐུ་མཉེལ་པོ་བྱུང་ཞིང་། དེ་བྱུང་དུས་ད་ཁོང་རྣམ་པའི་ཨ་ནི་ཕྱག་དཔེ་རེ་ཟུང་ཡོད་པ་དེ་གི་དེ་ཕར་ཚུར་ཨ་ནི་ཀྱི་འཛིན་གྲྭ་འཛིན་གྲྭ་དེ་འདྲ་ཤོག་གུ་གཉིས་གསུམ་བགོ་བཤའ་བརྒྱབ་ནས་ཨ་ནི་ཁོང་རྣམ་པ་ལྟ་ཀློག་བྱེད་ཡ། དེ་ནས་ཕྱིས་སུ་ད་ག་ལེ་ལོ་གཅིག་གཉིས་1961་ནས་69་བར་དུ་ལོ་10་སྦག་ས་ལ་ད་ལོ་10་ཟིན་མ་ཟིན་ཞུས་པ་རེད་བ། དེ་ནང་ལོགས་ཨ་ནི་ཕྱིས་སུ་ཁོང་རྣམ་པས་ཡང་ཕར་ཚུར་ཤོག་གུ་དེ་འདྲ་སྣག་ཚ་དེ་འདྲ་མཐུན་རྐྱེན་རེ་ཟུང་རག་ཡོང་དུས་ཡང་དཔེ་བཤུ་ཡ་བྱས་ནས་གྲྭ་པ་ཁ་ཤས་ད་ཡིག་གཟུགས་ཡག་པོ་ཡོད་མཁན་རྣམ་པ་སྐུ་ལས་ཞེ་པོ་བྱས་ནས་ཡང་རྐྱེན་ཡང་ཁ་ཤས་ཏོག་ཙམ་དཀའ་ངལ་འཕྲད་ཡ་དེ་འདྲ་དཔེ་ཆ་ཞེ་པོ་བཤུས་བྱས་ནས། དེ་འདྲ་བྱས་ནས་ད་ཐོག་མ་ཨ་ནི་དཔེ་ཆ་རེ་ཟུང་ཡོད་པ་དེ་གཟིགས། ཨ་ནི་དེའི་རྗེས་སུ་ཨ་ནི་ག་ལ་གང་འཚམ་ཅིག་བྲིས། ཨ་ནི་དེའི་རྗེས་སུ་ད་ད་ལྟ་ང་ཚོ་བོད་བཀའ་བློན་སྦུག་ཕྱོགས་ནས་ད་ལྟ་འབའ་བུ་མཐར་ཕྱིན་ཡོད། ཁོང་གིས་ཨ་ནི་གསར་འགྱུར་མེ་ལོང་མ་བཟློག་པ་རྒྱག་རྒྱུ་ད་དེ་ལ་དཔེ་ལེན་བྱས་ནས་ཨ་ནི་འབའ་བུ་མཐར་ཕྱིན་གྱིས་རོགས་པ་བྱེད་བྱས་ནས་ཡང་སྦག་ས་ནས་ཨ་ནི་རྒན་རྒན་པ་ཁོང་རྣམ་པ་ཁ་ཤས་ཐབས་ཤེས་བྱེད་བྱས་ནས་ཨ་ནི་སྦག་ས་ལ་ཨ་ནི་བཟློག་པ་ལབ་ཡ་ཅིག་ཡང་དེའི་དཔེ་ཆ་ག་ལ་གང་འཚམ་ཐག་ཚོད་བྱེད་ཐུབ་ཡ། ཨ་ནི་དེའི་རྗེས་སུ་ཡང་སྣུམ་པ་ཟེར་ནས་ད་ཁོ་དེང་དུས་ཀྱི་པར་འདེབས་འཕྲུལ་ཆས་ཟེར་ན་རེད། ད་འགྱིག་དང་ལྕགས་དང་དེ་འདྲའི་བརྒྱུད་ནས་ཡང་པར་རྒྱག་ཡ་སྣུམ་པ་ཟེར་ཡ་ཅིག་ད་ལོ་10་ལ་ཉེ་བ་ནང་ལ་དེ་འདྲ་བྱས་ནས་ད་ཁོང་རྣམ་པ་སྐུ་ལས་བསྐྱོན་བྱས་ནས་དེ་འདྲ་ཅིག་བསྐྱོན་འདུག་དེ་ནས་ཕྱིས་སུ་ད་ད་ལྟ་1967 68་དུ་བ་ནས་ཨ་ནི་གྲྭ་ཚང་སོ་སོ་དང་ཨ་ནི་གདན་ས་སོ་སོ་གིས་པར་ཤིང་རེ་ཟུང་བརྐོ་ཡག་ཐབས་ཤེས་བྱེད་ཐུབ་ནས་ཨ་ནི་པར་ཤིང་རེ་ཟུང་བརྐོ། ཨ་ནི་དེ་ནས་ཚུར་ད་69་ལོ་ལ་ད་མོན་གྷོ་ལ་ཨ་ནི་གདན་ས་དགའ་འབྲས་གཉིས་དང་ཨ་ནི་སྦེལ་ཀོབ་ལ་སེ་ར། སེ་ར་དང་བཀའ་བརྒྱུད་གཉིས་སྦེལ་ཀོབ་ཕྱོགས་ལ་རེད། ཨ་ནི་འབྲས་སྤུངས་དང་ས་སྐྱ་གཉིས་དེ་ད་ལྟ་ཡི་གེ་འབྲས་སྤུངས་ཆགས་ས་མོན་གྷོ་རེད། ཨ་ནི་རྙིང་མ་དང་དགའ་ལྡན་གཉིས་དེ་ད་ལྟ་དགའ་ལྡན་ཡོད་ས་ད་ག་རང་ད་གདན་ས་ཆོས་བརྒྱུད་རིས་སུ་མ་ཆད་པའི་གདན་ས་ཚང་མ་འདི་སྤོ་བཤུད་གནང་རོགས། དེ་གནང་པའི་སྐབས་སུ་དེ་ནི་པར་ག་ལ་གང་འཚམ་བརྐོ་ཡ་བྱས། ཨ་ནི་སེ་ར་བྱེས་ད་སྐབས་དེ་དུས་ཀྱི་དེ་ནི་རྒན་རྣམ་པ་ཐབས་ཤེས་མང་པོ་བྱེད་ཡ་དང་ཨ་ནི་འདི་ཚོའི་སྤོ་བཤུད་བྱས་ཚར་བའི་སྐབས་ལ་ཨ་ནི་སེ་ར་བྱེས་མཁན་རབས་69་པ་ཡིན་པ་ཡོད། ཨ་ནི་སེ་ར་བྱེས་འདན་མ་མཁན་ཟུར་རྗེ་བཙུན་ངག་དབང་ལེགས་ལྡན་ཁོང་ཝཱ་ར་ཎ་སི་ལ་བཀའ་གཏད་དེ་བཞུགས་དེའི་སྐབས་ལ་ཝཱ་ར་ཎ་སི་ལ་ཁོང་ལ་ད་ཅིག་དགེ་རྒན་གནང་དུས་སྐབས་ལ་ཁོང་ལ་གསོལ་ཕོགས་དེ་དེ་ནི་ཉུང་ཉུང་ཅིག་ཡོད་རེད། ཁོང་གི་གསོལ་ཕོགས་དེ་ཨ་ནི་ཁོང་བསགས་བྱས་ནས་ཨ་ནི་གཞུག་གུ་སེ་ར་བྱེས་ལ་པར་ཤིང་མང་པོ་བརྐོ་ཡ་དང་ཨ་ནི་སེ་ར་བྱེས་ལ་གཞན་པ་ཨ་ནི་བླ་མ་རྒན་པ་དང་དགེ་བཤེས་རྒན་པ་ཁོང་རྣམ་པས་སྦྱིན་བདག་བྱས་ནས་པར་ཤིང་དེ་འདྲ་བརྐོས་པ་དང་ད་ད་ལྟ་བཙན་བྱོལ་ནང་ལོགས་ནས་ཕལ་ཆེར་པར་ཤིང་གི་འབོར་ཆེ་ཤོས་འདི་ད་ད་ལྟ་སེ་ར་བྱེས་དཔེ་མཛོད་ལ་དེ་འདྲ་ཆགས་བསྡད་པ་དེ་འདྲ་རེད། དེ་རེད་ལ། ད་དཔེ་ཅིག་སྦག་སར་དུ་བ་ནས་ལོ་10་ཞུ་དགོས་དུས་ད་ནམ་ཁྱེད་རང་བཀའ་མོལ་ཉན་ཡོང་པ་ཡིན་ན་དཔེ་ཆ་དེ་ཧ་ལས་པའི་དཀོན་པོ་ཅིག་ཡིན་ས་རེད། ད་དཔེ་ཆ་ལག་བྲིས་མ་གི་ཅིག་ནས་ལག་བྲིས་མ་གི་ཨ་ནི་མི་སྟོང་ཕྲག་མང་པོ་བསླབ་པ་སློབ་གཉེར་མཐུན་རྐྱེན་ཅིག་སྒྲུབ་དགོས་ན་དེ་ཧ་ལས་པའི་དཀའ་ལས་ཁག་པོ་རེད་བསམ་གི་འདུག་ཡིན་ན་ད་ཁྱེད་རང་ད་ལྟ་གི་བསླབ་པ་སློབ་གཉེར་བྱེད་སྟངས་དང་སྔ་མ་དེ་ཅིག་བསྡུར་ཡོང་དུས་སྔ་མ་ལོ་10་གི་རིང་ལག་བྲིས་མ་བརྟེན་ནས་བསླབ་པ་སློབ་གཉེར་བྱས་པ་དང་ད་ལྟ་གི་ཅིག་ད་དཔེ་ད་མཐུན་རྐྱེན་འཛོམས་མེད་བསླབ་པ་སློབ་གཉེར་ལོ་10་གི་བྱེད་སྟངས་དེ་གཉིས་བྱས་ན་ཅིག་སྔ་མ་དཀའ་ལས་ཆེ་བའི་སྐབས་དེ་ཅིག་ཡང་བསླབ་པ་སློབ་གཉེར་དེ་ནས་དེ་ཚོ་ཅིག་ད་ལྟ་ལ་བསྡུར་ན་ཅིག་ཞན་པ་བཟོ་འདྲ་ཅིག་བྱུང་འདུག་གས། ད་དེ་ཁོ་ནང་གསེས་དབྱེ་བ་འདྲ་བོ་ཅིག་ཕྱེ་བ་ཡིན་ན་དཔེར་ན་སྐབས་དེ་དུས་ཨ་ནི་བོད་ནས་ད་བཙན་བྱོལ་ལ་ཕེབས་མ་ཐག་རེད། བོད་ནས་ཨ་ནི་གདན་ས་གསུམ་ཚུད་པའི་རིས་སུ་མ་ཆད་པའི་ཨ་ནི་ཆོས་བརྒྱུད་དེ་གའི་སློབ་གཉེར་བོད་ནས་ཡོད་པ་དེ་ད་རང་ད་ཁོ་ཡི་གེ་ལ་ཆ་ཚང་བ་འདྲ་ཅིག་ཡོད་རེད་བ། དེ་ཡིན་དུས་ཨ་ནི་ཡི་གེ་ནས་མ་ཉམས་པ་སྦག་ས་ཆོས་སྒར་ནས་མ་ཉམས་པ་ཨ་ནི་ཤུགས་ཆེན་པོ་སློབ་གཉེར་བྱས་ཡོང་དུས་ཨ་ནི་དེ་སྐབས་སུ་སྦག་ས་ཆོས་སྒར་དེ་དཔེ་ས་ཁུ་བྱུག་བྱས། ཨ་ནི་གཞན་པ་ཅིག་གནས་ཚུལ་དང་ཡར་མར་གྱི་སློབ་གཉེར་གཞན་པ་གི་རིགས་དང་ཅིག་སྐད་ཡིག་གཞན་པ་དང་དེ་འདྲ་གང་མེད་དུས་ད་དཔེ་ཆ་རང་སྐོར་ལ་ཧ་ཅང་སློབ་གཉེར་ཤུགས་ཆེན་པོ། ལྷག་པར་དུ་བོད་ནས་ཕེབས་རྒྱུ་ད་བོད་ནས་ འཛིན་གྲྭ་ག་འདྲ་ཡོད་པ་དེ་འཛིན་གྲྭ་རང་འཇགས་ཕ་གི་ལ་སླེབས་ཡོད་རེད་བ། བོད་ནས་དབུ་མ་ཡིན་ན་དབུ་མ་དང་། ད་བོད་ནས་ནི་མཁས་པ་དབང་པོ་མང་པོ་ཅིག་ལྷག་པར་དུ་མཁན་པོ་མཁན་ཟུར་ཨ་ནི་མཁས་དབང་རྒན་པ་གྲས་མང་པོ་ཞེ་པོ་ཅིག་ཕེབས་དུས་དངོས་གནས་ད་དེ་དུས་བོད་ལ་ཡོད་པ་དེ་ཡང་ཡར་རྒྱས་གོང་འཕེལ་འདྲ་ཞེ་པོ་ཚགས་ཚུད་པོ་ཅིག་དེ་འདྲ་ཅིག་དངོས་གནས་རིས་མ་ཆད་པའི་བཤད་གྲྭ་གདན་ས་ཁག་དེ་གི་སློབ་གཉེར་དེ་ཧ་ཅང་ཚད་མཐོན་པོ་ཞེ་པོ་ཕེབས་འདུག་ཨ་ནི་སྐབས་དེ་དུས་ད་ཅིག་མཐུན་རྐྱེན་སྤྱི་དང་མཐུན་རྐྱེན་སྐྱོ་བའི་སྐབས་ལ་ཡིན་ན་ཅིག་སྐུ་གཟུགས་འཕྲོད་བསྟེན་དང་དེ་གི་དེ་སྐུ་ངལ་ཡོད་རེད་དེ། ཡིན་ན་ཡང་སློབ་གཉེར་རང་རྒྱག་ཡ་ལ་ཡང་མི་ག་འདྲ་ཅིག་ཡིན་ན་ཁོ་མཐུན་རྐྱེན་དེ་སྐྱོ་བའི་སྐབས་ལ་ནི་སློབ་གཉེར་དེ་སྐྱོ་རེད་ཟེར་ཡ་དེ་མི་འདུག་ག་རེ་ཟེར་ན་སློབ་གཉེར་དེ་ཡག་ཡོད་སོང་འདྲ་ཅིག་ད་ཕྱིས་སུ་ད་ལྟ་ནི་སྦག་ས་ནས་ཚུར་69་ལ་ནི་ལྷོ་ཕྱོགས་གདན་ས་ཁག་ལ་ཕེབས་ཡོང་དུས་ད་ཕ་གི་གི་མེ་འབྲས་འདྲ་བོ་ཟེར་ན་རེད། ཕ་གི་གི་སློབ་གཉེར་ཤུགས་ཆེན་དེ་ག་རང་ཡོང་དུས་ཧ་ཅང་ཤུགས་ཆེན་པོ་ཕེབས་ཡོད་རེད། དེ་ནས་ཕྱིས་སུ་ད་ལྟ་གནས་སྐབས་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་ཚོ་བོད་ནས་ཡོང་མཁན་གྱི་ནི་སློབ་གཉེར་བ་དེ་གི་དེ་ད་ཕལ་ཆེར་ཆེ་བ་འདྲ་བོ་ཅིག་ལྷག་པར་དུ་བོད་ནས་ནི་རིས་སུ་མ་ཆད་པའི་གདན་ས་བཤད་གྲྭ་ཁག་དེ་གི་གཞུང་ཆེན་པོ་ལྟ་ཀློག་དང་སློབ་གཉེར་ཤུགས་ཆེན་པོ་ཡོད་མཁན་དེ་གི་དེ་འདི་ལ་རྒན་པ་མ་སླེབས་ཡིན་དུས་ད་འདི་ནས་ཡང་གཞི་ནས་ནི་གཞོན་སྐྱེས་ད་ང་ཚོ་བོད་དང་ནི་བོད་རིགས་ཧི་མ་ལ་ཡ་རི་རྒྱུད་དང་ནི་ཕྱི་རྒྱལ་ཡུལ་གྲུ་ཁག་ད་འདི་ད་འཛམ་བུ་གླིང་ག་ས་ག་ནས་སློབ་གཉེར་བྱེད་མཁན་ཡོང་ཡོད་རེད་དེ། ཁོང་རྣམ་པ་གཞི་ནས་ཀྱི་ལས་དང་པོ་ནས་ཡང་སློབ་སྦྱོང་བྱས་ཡིན་དུས་ནི་ད་ལྟ་གནས་སྐབས་སུ་ཡང་སློབ་གཉེར་གྱི་ཅིག་གདེང་ཚོད་ཟེར་ན་རེད། སྔོན་མ་དེ་མ་འདྲ་བ་ད་མང་པོ་ཞེ་པོ་ཡོད་དུས་ད་དཔེ་ཆ་རང་གི་ཐོག་ལ་ད་ད་ལྟ་གནས་སྐབས་སུ་མར་ཉམས་ཆག་འགྲོ་གི་འདུག་ཟེར་ཡ་དེ་ཞུ་མ་ཐུབ་པ་འདྲ་ཅིག་རེད། སྤྱིར་བཏང་ནས་ཁོ་དེ་འདྲ་ཅིག་བལྟ་ཡོང་དུས་ཏོག་ཙམ་ཅིག་དེང་དུས་ཀྱི་སློབ་སྦྱོང་འདྲ་མི་འདྲ་མང་པོ་བྱས་ཡོང་དུས་ཁོ་སྣེ་མང་པོ་ཅིག་ཆགས་འདུག་ཡང་ཁོ་དེ་ལ་ལྟ་ཞིབ་ཅིག་ཡོང་རོགས། ད་བོད་པའི་བསམ་བློ་བཏང་སྟངས་དང་བོད་པའི་ཅིག་ད་དངོས་པོ་གི་རིན་ཐང་བརྩི་སྟངས་དེ་ནུབ་ཕྱོགས་པ་དང་ཅིག་མ་འདྲ་བ་དེ་འདྲ་འདྲ་ཅིག་རེད། ཅིག་རྙིང་པ་རེད། ད་འདི་ཚོ་རྙིང་པ་རེད། ད་འདི་ད་ཕན་ཐོགས་ཀྱི་མ་རེད་ཟེར་དེ་འདྲ་བོད་པ་འདུ་ཤེས་བསམ་བློ་བཏང་སྟངས་ཅིག་ཡོད་རེད། ཡིན་ན་ད་རྣམ་པ་ཚོ་འགྲེམས་སྟོན་ཁང་དེ་བལྟས་ཡོང་དུས་ཅིག་སྔ་མའི་སྦག་ས་ག་ནས་ཅིག་ད་དཔེ་ཆ་དཔེ་ད་ཕར་ཚུར་གཡར་རེད། དེ་འདྲ་གི་རྩ་ཆེན་པོ་དེ་ཚོ་ཅིག་བདག་གཉེར་བྱེད་ཡ་ད། དེ་མིན་པའི་ད་སྐབས་དེ་དུས་ཀྱི་ཅིག་ལྕགས་པར་ད་དངོས་གནས་ཅ་ལག་རྙིང་པ་དེ་ཚོ་ཅིག་ཉར་ཚགས་བྱེད་ཡ་དེ་ཚོ་ག་དུས་ནས་བྱུང་བ་རེད། ད་དེ་དངོས་གནས་དཔེ་ཡག་པོ་བྱུང་ཤག་ད་ལྟ་ཡིན་ན་ངས་གདན་ས་བཤད་གྲྭ་རིས་སུ་མ་ཆད་པའི་ནི་ཀྱི་མི་སེར་དཔེ་མཛོད་འགན་འཛིན་དང་ཨ་ནི་ལས་ཀྱི་སྣེ་མོ་ཁོང་རྣམ་པ་ལ་ང་ཚོ་ཕར་ཚུར་ཞུ་བསྡད་ཡོད། ང་ཚོ་དེ་ད་ལྟ་འགྲེམས་སྟོན་ཁང་དེ་ནང་སྤྱིར་བཏང་པར་ཤིང་གི་རིགས་བྱས། ཨ་ནི་རྒན་རྣམ་པ་ཐོག་མ་དེ་སྦག་ས་ལ་ཚུར་དེ་ཕེབས་ཡོང་འདི་སྐབས་སུ་ནི་དང་པོ་ཅིག་རྩྭ་ཁང་པ་འདྲ་བོ་ཅིག་བཟོས་ནས་ཁོང་རྣམ་པ་བཞུགས་ས། ཨ་ནི་ཚང་མ་རྩྭ་ཁང་པ་ཆེན་པོ་ཅིག་ནང་བཞུགས་ཡ་དང་། ཨ་ནི་ག་ལེ་ག་ལེ་ཤིང་ཁང་པ་ནི་རྒྱ་གར་གཞུང་རྫ་མ་ཁང་པ་བྱས་ཡ་དེ་འདྲ་ཅིག་བྱུང་ཡོད་རེད། དེ་ཡིན་དུས་སྐབས་དེ་དུས་ཀྱི་སྐུ་པར་རེད། ཨ་ནི་སྐབས་དེ་དུས་ཀྱི་དངུལ་ཆས་རེད། དེ་གི་དེ་ཨ་ནི་ད་ལོ་ཕལ་ཆེར་དཔེ་མཛོད་འགན་འཛིན་སྐབས་གོང་མ་གོང་མ་བྱེད་དུས་ད་ལོ་89་སྔོན་ནས། ལོ་89་སྔོན་ནས་ཨ་ནི་ཁོང་རྣམ་པས་ད་དེ་བསྡུ་རུབ་གནང་ནས་ཨ་ནི་ཉར་ཚགས་གནང་ནས་ཡི་གེ་འགྲེམས་སྟོན་ཁང་དེ་འདྲ་གནང་འདུག་ད་ང་ཚོའི་སྐབས་སུ་ཡིན་ན་ཡང་དེ་ཐོག་ལ་ཡང་ཅིག་སྐུ་པར་རྔན་པ་དང་ཨ་ནི་སྔོན་མ་སྦག་ས་ནས་ཚུར་ཕེབས་པའི་སྐབས་ལ་དེ་དང་འབྲེལ་ཡོད་ཀྱི་མདོར་ན་ཆོས་དང་རིག་གཞུང་འབྲེལ་བ་ཡོད་པའི་དངུལ་ཆས་ག་རེ་ཡོད་མེད་ང་ཚོ་ཡང་གང་ཡོད་པ་དེ་ཡང་གནང་རོགས་བྱེད་ཟེར་ནས་ང་ཚོ་དེ་བྱས་བསྡད་ཡོད། ད་དེ་ང་ཚོ་སྐབས་དེ་དུས་ཞེ་པོ་རྩ་ཆེན་པོ་མཐོང་མ། ད་ད་ལྟ་ལོ་ཁ་ཤས་འགྲོ་ཡོང་དུས་དངོས་གནས་རིན་ཐང་ཆེན་པོ། ང་ཚོ་བོད་མི་རིགས་ཀྱི་ལས་དབང་དང་ཅིག་དཀའ་སྡུག་དང་ཡང་ན་སྙིང་སྟོབས་དང་དེ་གའི་ཚང་མ་མཚོན་ཐུབ་ཡ་དང་། ང་ཚོ་ཡང་རྗེས་སུ་ཡི་རང་བྱེད་ཐུབ་ཡ་དང་། ཨ་ནི་སྤོབས་པ་སྐྱེ་ཐུབ་ཡ་དང་། དེ་འདྲ་ཅིག་ཡོང་དུས། ད་འདི་ནས་ང་ཚོ་སྦག་ས་སྦག་ས་ཟེར་ཡོང་དུས་ད་སྦག་ས་སླེབས་ནས་ད་59་ལོ་ནས་ད་ལོ་10་ཙམ་ཅིག་སྦག་ས་ནས་བཞུགས་དུས་ད་ད་ལྟ་ཧ་ལམ་ལོ་40་50་ཕྱིན་ཚར་རེད། སྐབས་དེ་དུས་ཀྱི་ད་དངོས་གནས་འགན་འཁྱེར་ད་ལྷག་པར་དུ་བསླབ་པ་སློབ་གཉེར་གྱི་འགན་གང་འཁྱེར་ནས་ད་ཅིག་ད་ལྟ་བར་དུ་ཧྲ་ཐག་ཐག་ཡོད་ད་ཡོད། ད་དེ་ཚོ་གྲས་ཀྱི་བགྲེས་སོང་དེ་ཚོ་ད་ཅིག་ད་རིས་སུ་མ་ཆད་པའི་ད་ག་ཚོད་ཙམ་ལྷག་ཡོད་རེད། ད་དངོས་གནས་ཁོང་རྣམ་པའི་བཀའ་དྲིན་རྗེས་སུ་དྲན་ཡོང་དུས་ཀྱི་དངོས་གནས་ང་ཚོ་དེ་ཧ་ཅང་ད་ག་རེ་ཟེར་བ་ད་བཀའ་དྲིན་ཆེན་པོ། བསྟན་པ་སྤྱི་དང་བྱེ་བྲག་ཚང་མ་ལ། ད་སྐབས་དེ་དུས་བོད་མི་རིགས་དེ་དཀའ་ངལ་ཆེན་པོ་དེ་འདྲ་ཅིག་ཆགས་ཡོད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འོག་ནས་ཨ་ནི་དགོན་པ་དེ་གི་དེ་དངོས་གནས་ཁོང་རྣམ་པས་ད་ཞེ་པོ་སྐུ་ལས་བསྐྱོན་ཤག་སྐབས་དེ་དུས་ཕ་གི་སྦག་ས་ལ་ཨ་ནི་མཆོད་ཡག་དང་ཅིག་ན་བཟའ་མཆོད་ཡག་ཡིན་ན་གྲྭ་ཆས་ཆ་ཚང་དེ་ག་བ་ཡོད། གྲྭ་ཆས་འདི་ཙམ་དུ་མ་ཟད་པའི་དུག་ལོག་ཆ་ཚང་ཅིག་ཡག་པོ་ཡོད་མ། ཡིན་ན་ཁོང་རྣམ་པས་ཀྱིས་དངོས་གནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་སྙིང་ལ་རང་བཅངས་བྱས་ནས་བསྟན་པ་སྤྱི་དང་བྱེ་བྲག་ལ་དགོངས་པ་བཞེས་བྱས་ནས་ད་དངོས་གནས་སྐུ་ལས་ཞེ་པོ་ཅིག་བསྐྱོན་ཤག་ད་དེ་གི་དེ་ང་ཚོ་ད་ལྟ་དྲན་ཡོང་དུས་ད་དངོས་གནས་ ང་སེམས་ལ་སྤོབས་པ་སྐྱེ་དགོས་པ་དང་། ཨ་ནི་མཚམས་མཚམས་ལ་ཅིག་ཁོང་རྣམ་པའི་བཀའ་དྲིན་དེ་གི་དྲན་ནས་ང་ཚོ་སློབ་གཉེར་རྒྱག་ཡ་རེད། ད་ལྟ་དཀའ་སྡུག་ག་འདྲ་མྱོང་བ་ཡིན་ན་ཁྱོན་ནས་ཨ་ནི་དེ་ལ་དཀའ་ངལ་མ་འཛེམ་ཡ་མ་སེལ་ཡ། དཀའ་ངལ་མ་ཚོར་ཡ་ཟེར་བ་དེ་འདྲ་ཅིག་ཡོང་བ་དེ་ཡིན་དུས། ད་ད་ལྟ་ཡིན་ན་ཁོང་རྣམ་པའི་སྦག་ས་ལ་དངོས་གནས་སྐབས་དེ་དུས་འགན་ཁུར་དེ་ཉིད་མཁན་པོ་མཁན་ཟུར་དེ་ཚང་མ་ད་ད་ལྟ་གཞན་ལ་བཤད་ཚར་རེད། ད་དེ་དུས་སྤྱིར་བཏང་རྒན་པ་ཡིན་པ་བྱས། སྐབས་དེ་དུས་དགེ་བཤེས་གཏོང་མ་གཏོང་དེ་འདྲ་ད་ལྟ་ད་རོགས་དགེ་ལྡན་པའི་བསྟན་པའི་གསལ་བྱེད་ཆེན་པོ། ཨ་ནི་དགའ་ལྡན་ཁྲི་ཐོག་བརྒྱ་དང་བཞི་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ལ་སོགས་པའི་ཨ་ནི་མཁན་པོ་གདན་ས་མང་པོ་ད་ལྟ་བཞུགས་ཡོད་རེད། སྐབས་དེ་དུས་ཁོང་རྣམ་པ་གདན་ས་ལ་སློབ་གཉེར་རྒྱག་པའི་སྐབས་ལ་ད་ང་ཚོ་བོད་ལ་དཀའ་ངལ་ཐག་ཆོད་དེ་འདྲ་ཅིག་བྱུང་ཡོད་རེད། ད་དེ་གའི་ལ་ང་ཚོ་དེ་ཉམས་པ་སླར་གསོ་མི་ཉམས་གོང་འཕེལ་ཆེད་དུ་ནི་ཅིག་ལོ་ཁ་ཤས་ཁ་ཤས་ནང་ད་ང་ཚོ་བོད་ལ་མར་ཕེབས་ཐུབ་ཀྱི་རེད། ཨ་ནི་བོད་ལ་མར་ཡོང་སླར་གསོ་བྱེད་ཐུབ་ཡོད་ཟེར་དགོངས་པ་དེ་འདྲ་ཞིག་ལ་བཞག་ནས་ད་ཁོང་རྣམ་པ་སྐུ་ལས་ཞེ་པོ་ཅན་དེ་འདྲ་བྱས་གནང་ཞིག་ད་དེ་ཡིན་དུས་ད་ད་ལྟ་ཡིན་ན་ཁོང་རྣམ་པ་ད་གདན་ས་གསུམ་སྐབས་དེ་དུས་དཔེར་ན་སེ་ར་ལ་ཡིན་ན་སེ་ར་བྱེས་དང་སྨད་གྲྭ་ཚང་གཉིས་མཉམ་དུ་སྦག་ས་ནས་ཕེབས་པའི་དགེ་འདུན་པ་300་མ་ཟིན་ཟིན་གྱི་རེད་དོ། ད་ད་ལྟ་གནས་སྐབས་སུ་ཕལ་ཆེར་སེ་ར་བྱེས་སྨད་གཉིས་མཉམ་དུ་བཙུགས་པའི་ཉི་ཤུ་རྩ་གྲངས་ཅིག་བཞུགས་ཡོད་ཀྱི་རེད་བསམ་སྟེ། ད་ལྟའི་དགུང་ལོ་མཐོན་པོ་ཡིན་གྱི་རེད་བ། དགུང་ལོ་མཐོན་པོ་རེད། ད་ཁོང་རྣམ་པ་ད་ལྟ་ང་ཚོ་དངོས་གནས་ཞལ་མཇལ་ཡ་ཡོད། གསུང་ཐོས་ཡ་ཡོད། ད་ང་ཚོ་ག་རེ་ཟེར་བ་རེད། ད་བསྟན་པ་གི་གཞི་མ་ཟེར། བསྟན་པ་གི་གཞི་རྩ་ད་དངོས་གནས་ཁོང་རྣམ་པ་གི་དེ་འདྲས་ཀྱི་སྦག་ས་ཆོས་སྒར་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བཞེད་དང་བཀའ་སློབ་ལམ་སྟོན་འོག་ལ་ད་ལྟ་སྦག་ས་ཆོས་སྒར་ལ་སྐབས་དེ་དུས་ཀྱི་ཚུད་ཐུབ་མེད་པ་ཡིན་ན། ཨ་ནི་ང་ཚོ་འཛམ་བུ་གླིང་སྤྱི་ལ་གྱོང་གུད་ཆེན་པོ་དང་བོད་ཙམ་དུ་མ་ཟད་པའི་ད་ད་ལྟ་ཡང་བོད་ནང་ནས་ཀྱི་རྒྱ་མི་གི་དམ་དྲག་དང་ཨ་ནི་ཀྱི་ཚད་བཀག་དང་དེ་འདྲ་ཡོད་དེ། ཡིན་ན་ཡང་དེ་བཙན་བྱོལ་ནང་ལོགས་གདན་ས་གསུམ་ལ་སོགས་པའི་རིས་མེད་ཆོས་སྡེ་ཁག་གི་སློབ་གཉེར་དེ་གའི་ཤུགས་རྐྱེན་ཆེན་པོ་ཐེབས་ནས་ནི་བོད་ལ་མར་དགེ་བཤེས་རེད། མཁན་པོ་རེད། སློབ་དཔོན་རེད། དེ་གའི་དེ་མར་ཕེབས་ནས་བོད་ནང་ལ་སློབ་གཉེར་གྱི་ད་ལྟ་ཏོག་ཙམ་གྱི་གྲས་མ་ཡལ་བ་ང་ཚོ་འཛིན་སྐྱོང་སྤེལ་གསུམ་ཏོག་ཙམ་ཚད་བཀག་ཡོད་གི་ཡོད་གི་དེ་འོག་ནས་ཨུ་ཚུགས་འདྲ་རྒྱག་ཡོད་འདི་ཡ་དེ། ད་སྐབས་དེ་དུས་ཀྱི་སྦག་ས་ཐོག་མར་བཙུགས་པ་དང་བཀའ་དྲིན་ལ་བརྟེན་ནས་ཨ་ནི་གདན་ས་གསུམ་ལ་ཆོས་བརྒྱུད་རིས་སུ་མ་ཆད་པ་སློབ་གཉེར་དེ་གའི་ཉམས་ཆག་མ་སོང་བ་དེ་གིས་ད་ལྟ་ད་འཛམ་བུ་གླིང་ད་ང་ཚོ་འཛམ་གླིང་ཡུལ་གྲུ་གང་ས་ནས་ཀྱི་དོ་སྣང་བྱེད་དགོས་པ་དང་། བོད་བརྒྱུད་ཀྱི་ནང་པ་སངས་རྒྱས་པའི་ཆོས་ཟེར་ཡོང་དུས་ད་འཛམ་གླིང་གི་སྤྱི་ནོར་འདྲ་བོ་ཅིག་ད་ལྟ་ཆགས་དགོས་ཡ་དེ་གཙོ་བོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སོགས་པ་དང་ད་ག་ནང་བཞིན་སྦག་ས་ནས་ཕེབས་པའི་གནས་བརྟན་བགྲེས་སོང་ཁོང་རྣམ་པའི་བཀའ་དྲིན་ལ་བརྟེན་ནས་ཆགས་བསྡད། ད་འདི་ནས་གོང་དུ་དགེ་བཤེས་ལགས་ཁྱེད་རང་གི་པར་ཤིང་སེ་ར་ཅིག་གི་ད་པར་ཤིང་གི་དེ་འདྲ་སྐོར་ཅིག་གསུང་གི་འདུག་དེ་པར་ཤིང་དེ་བོད་ལ་སྔ་མ་ད་དར་སྲོལ་ཆེན་པོ་ཞེ་དྲག་རེད། ཅི་དེ་བྱེད་དུས་དེ་རྒྱ་གར་དང་བོད་དེ་གནམ་གཤིས་དང་ད་ཡུལ་གི་དཔེ་དེ་རྩི་ཤིང་ནགས་ཚལ་དེ་ཡང་འདྲ་གི་མ་རེད། ཡིན་ན་ད་བོད་ཀྱི་དེ་པར་ཤིང་གི་ཤིང་དེ་ཚོ་རྒྱ་གར་ན་ཡོད་ན་མེད་ན། ཨ་ནི་གལ་སྲིད་ཤིང་དེ་ཡོད་པ་ཆ་བཞག་པ་ཡིན་ན་བོད་ལ་ཡོད་པའི་ནང་བཞིན་ད་བཙན་བྱོལ་ཁང་ཧོབ་ཏེ་ཡོང་རྒྱུ་ཅིག་ཡི་གེ་བརྐོ་ཐུབ་མཁན་གྱི་དེ་འདྲ་ལག་རྩལ་བ་དེ་ཚོ་ཅིག་དེ་དུས་དེའི་ཐོག་ཅིག་དཀའ་ངལ་འདྲ་དེ་འདྲ་འཕྲད་ཡོད་ན་མེད་ན། ལགས་སོ། ད་དེ་རེད་ཤག་ད་ད་ལྟ་རྒན་རྣམ་པ་རེ་ཟུང་ཞུས་དུས་ཀྱི་ཁོང་རྣམ་པ་བཀའ་འདྲི་ཞུས་དུས་ཤིང་དེ་ནི་ད་ལྟ་པར་ཤིང་ཤིང་དེ་ག་རེ་རེད་ཟེར་ཁོང་རྣམ་པ་ལ་ཞུས་དུས་ཁོང་རྣམ་པས་ཤིང་དེ་མིང་དེ་འདི་རེད་འདི་རེད་ཟེར་ནས་དམིགས་བསལ་གསུང་ཡ་མི་འདུག་ཡིན་ན་ཡང་ད་ད་ལྟ་རྒྱ་གར་ལྷོ་ཕྱོགས་ལ་ཤིང་ཧ་ཅང་ཡག་པོ་དེ་འདྲ་ཤིང་གི་རིགས་འདྲ་མི་འདྲ་ཡོད་རེད། འབུ་གི་མ་ཟ་ཡ་དང་ཨ་ནི་ཆུ་གི་མ་རེག་ཡ་དང་དཔེ་ལོ་མང་པོ་འགྲོ་ན་འཕྲོ་བརླག་མ་འགྲོ་ཡ། ཤིང་ད་དེ་འདྲའི་གི་ཤིང་རྐྱང་རྐྱང་རེད་འདུག་ཡིན་ཡ། ཤིང་དེ་ག་རེ་ཡིན་མིན་དེ་ད་ལྟ་སྤྱིར་བཏང་རྒྱ་གར་ལྷོ་ཕྱོགས་ལ་ཤིང་ཨ་ཀི་ཤ་ལབ་ཡ་དང་ནན་དི་ལབ་ཡ་དང་ཅིག་མང་པོ་ཅིག་ཡོད་རེད། ཨ་ཀ་ར་ལབ་ཡ་དེ་ཚོ་ག་རེ་ཡིན་མིན་དེ་མི་ཤེས། དེ་ཡིན་དུས་ད་སྐབས་དེ་དུས་ཤིང་དེ་འདུལ་བ་ནི་ཤིང་ནགས་འབེལ་བོ་ལྷོ་ཕྱོགས་ལ་ཤིང་ནགས་འབེལ་བོ་སྐབས་དེ་དུས་ནི་གདན་ས་ཁག་ཆགས་ས་ཚང་མ་ཤིང་ནགས་རེད། ཤིང་ནགས་སྐྱེ་འབྲས་དང་དེ་འདྲའི་སྐབས་དང་ཨ་ནི་གཞན་པ་ཡར་མར་རྒྱ་གར་ཡུལ་མི་ས་ནས་ཤིང་ག་ལ་གང་ཚ་རག་དེ་ཡ་ཉོ་ཡ་དེ་འདྲ་རེད་ཤག་ད་བརྐོ་མཁན་དེ་སྐབས་དེ་དུས་གཙོ་ཆེ་ཤོས་པར་བརྐོ་མཁན་དེ་བོད་ནང་ནས་ཕེབས་བསྡད་མཁན། ད་ང་ཚོ་སེར་མོ་བ་ཡིན་ན་ཡོད་ས་རེད། མི་སྐྱ་ཡིན་ན་དེ་འདྲ་ཡོད་ས་རེད། དེ་ལྷོ་ཕྱོགས་འདུལ་བ་ལ་ཡོད་རེད་ཟེར། པར་བརྐོ་མཁན་ད་ཁོང་རྣམ་པ་དེ་ད་ལྟ་ཞུས་མ་དེ་ཁོང་རྣམ་པས་ཨ་ནི་པར་བརྐོ་ཡ་དང་དེ་དུས་ཤིང་དང་དེ་ད་གདན་ས་ཁག་དེ་ནས་མཐུན་རྐྱེན་སྦྱར་ཡ་དང་དེ་འདྲ་བྱས་ནས་དེ་འདྲ་ཅིག་རེད་ཤག་ད་དེ་ནས་ང་ཚོ་འཕེལ་རིམ་མ་ཅིག་བལྟས་པ་ན་ད་དང་པོ་དཔེ་དེ་ལག་བྲིས་ད་དཔེ་ཆ་དཔེ་དེ་བོད་ནས་འཁྱེར་ཡོང་བ་དེ་ཚོ་ཅིག་བགོ་བཤའ་རྒྱབ་ཅིག་ལ་དེ་ནས་ལྕགས་པར་རྡོ་པར་དེ་ནས་རིམ་པས་རིམ་པས་ཅིག་ཡོང་འདུག་བ། ད་ལྕགས་པར་གྱི་རིམ་པ་དེ་ཅིག་སླེབས་དུས་ལྕགས་པར་དེ་དུས་གོང་ཁེ་བོ་མ་རེད། ལྕགས་པར་གོང་ཆེན་པོ་རེད། གདན་ས་སློབ་གཉེར་བ་ཡིན་ན་དཔེ་མང་པོ་རེད། དེ་འདྲ་སོང་ཙང་ཅིག་ལྕགས་པར་གྱི་ཅིག་མང་པོ་ཅིག་དགོས་ཀྱི་ཡོད་ཀྱི། དེ་ཚོ་ཅིག་འགྲོ་གྲོན་བཏང་ཡ་ར་དེ་འདྲ་གི་ཐོག་ནས་ཅིག་ལྕགས་པར་མང་པོ་ཅིག་ཉོ་ཡ་ར་དེ་འདྲ་དཀའ་ངལ་དེ་འདྲ་འཕྲད་ཡོད་ཀྱི་རེད་བ་ད། ལགས་སོ། དེ་རེད་ཤག་ད་ལྟ་དེ་སྦག་ས་ནས་ད་མང་པོ་ཞེ་པོ་ཅིག་བྲིས་ཡོད་རེད། བྲིས་ཡོང་དུས་ད་ལྟ་ཨ་རི་གི་འོ་རྩམ་ཤོག་ཁང་དེ་འདྲ་ཨ་རི་གི་སྐྱོབ་གསོ་སྤྲད་རྒྱུ་ འོ་ཙང་ཤོག་སྒམ་ད་ཤོག་གུ་དེ་འདྲ་ཡོད་ས་དེ་སྒང་ལ་མང་པོ་བྲིས་ཡོད་རེད། ཨ་ནི་ཤོག་གུ་གཞན་པ་སྒང་ལ་མང་པོ་བྲིས། ཨ་ནི་སྦ་ས་རྡོ་པ་དེ་ག་ལ་གང་ཚ་ཆ་ཆེན་པོ་ཕན་ཆེན་པོ་བྱུང་འདུག་བ། དེ་ནི་ད་ལྟ་སྐྱག་པ་ཟེར་ཡ་དེ་ད་ལྟ་མཁྲིས་པ་འདྲ་བོ་ཟེར་ན་རེད། ད་ལྟ་ཡི་གེ་ད་ཀམ་པུ་ཊར་མེད་པའི་སྐབས་ལ་གློག་ཀླད་མེད་པའི་སྐབས་ལ་ཅིག་དར་འདུག་བ། དེ་ནི་དཔེ་ཆ་དཔེ་རིང་དང་དེ་འདྲ་ཕན་ཆེན་པོ་དེ་རང་རྒྱག་ཐུབ་མི་འདུག་ད། ཨ་ནི་དཔེ་ཐུང་དང་ཨ་ནི་ཅིག་ཕྱག་དཔེ་ཉུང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 ་ཆུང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 ་དེ་གས། ད་གཙོ་བོ་ནི་སྦ་ས་རྡོ་པ་དང་ཨ་ནི་གྲིབ་མ་དང་དེ་གས་ད་ཤིང་པར་ལ་མར་ཐུག་ཐུབ་ཡ། ཤིང་པར་ནི་ད་ད་ལྟ་དེང་རབས་ཀྱི་དེབ་གཟུགས་ལ་མར་པར་སྐྲུན་བྱེད་ཐུབ་ཡ། ད་དེ་འདྲ་ཅིག་མར་རྒྱན་ཐུབ་ཐུབ་ཡ། དེ་རྒྱན་ཐུབ་ཡ་དེ་མར་ཡག་པོ་ཅིག་རྒྱན་ཐུབ་མ་ཐུབ་ན་ད་ང་ཚོ་སློབ་གཉེར་ཉམས་ཆག་འགྲོ་ཡ། ད་ད་ལྟ་སློབ་གཉེར་ཡག་པོ་ཡོད་མེད་དང་དེ་གས་ལ་རག་ཆེན་པོ་ལས་དེ་ཀ་དེ་དེ་དངོས་གནས་ཧ་ཅང་ད་ཁོང་རྣམ་པས་མཛད་རྗེས་ཆེན་པོ་བཞག་ཐུབ། ད་དེ་ནི་དུས་ཚོད་འགྱུར་བ་ཕྱིན་གི་ཕྱིན་གི་ང་ཚོ་མཐུན་རྐྱེན་འགྱུར་བ་འགྲོ་གི་ཡོད་རེད། ད་དེང་སང་དཔེ་ད་ཅིག་ཀམ་པུ་ཊར་ར་གློག་ཀླད་ར་དེ་འདྲ་ད་ཤོག་གུ་ར་དེ་འདྲ་དཔེ་ད་ལྕགས་པར་ར་རྡོ་པར་ར་དེ་འདྲ་ཅིག་མི་དགོས་ཡ་དེ་འདྲ་ཆགས་བྱས་དཔེ་ཆ་ཚང་མ་དྲ་ལམ་ན་འཚོལ་ཡ་ཡོད་པ་དེ་འདྲ་ཅིག་ཡོང་གི་འདུག་འདི་ཚོ་ཕྱོགས་གཅིག་ནས་བལྟས་ན་ཅིག་ད་སྟབས་བདེ་བོ་ར་མི་ཚང་མ་དཔེ་ད་ལྟ་ཆོག་ཆོག་ར་རག་ཆོག་ཆོག་དེ་འདྲ་འདྲ་ཅིག་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། ཅིག་སྔ་མ་གི་ད་སྤུས་དག་པོ་དེ་འདྲ་ཡོད་པ་དེ་ཚོ་ད་ཡིག་ནོར་དོན་དག་ལོག་པ་འགྲོ་ཡ་འདི་འདྲ་གི་ད་དགེ་བཤེས་ལགས་ཁྱེད་རང་དཔེ་མཛོད་དོ་དམ་འགན་འཛིན་ཅིག་གི་ངོས་ནས་གཟིགས་པ་ཡིན་ན། ཅིག་ད་ཀམ་པུ་ཊར་ར་འདི་འདྲ་ལོ་དྲ་ལམ་ལ་བཞག་ཡ་ཡོད་པ་འདི་གི་ཐོག་ནས་ཅིག་དགེ་མཚན་ཡོད་རྒྱུ་སྐྱོན་འདྲ་གང་ལ་གང་འཚམ་ཡོད་རྒྱུ་རེད། ད་དེ་ཚོ་ཅིག་སྐྱོན་འདྲ་དེ་ཚོ་སེལ་ཐུབ་པ་ད་ག་རེ་ག་ཐབས་ཇུས་ར་མ་སོང་རྣམ་པ་ཚོ་ག་རེ་ག་རེ་བསྟེན་གི་ཡོད། ལགས་སོ། ད་དེ་དངོས་གནས་གནད་འགག་ཆེན་པོ་རེད་ཞེས་རྡོ་རྗེ་ལགས། ད་ལྟ་ག་རེ་ཟེར་ན་ད་ང་ཚོ་དེང་རབས་ཀྱི་ཡར་རྒྱས་དང་ཅིག་དེང་རབས་ཀྱི་ཅིག་ད་ཚན་རྩལ་རིག་པ་ཡར་རྒྱས་ཞེ་པོ་ཅིག་འགྲོ་ཡོང་དུས་ཨ་ནི་ཅིག་མི་ཚང་མ་དེ་ལ་ཧེ་འདྲ་མ་ཟེར་ན་ལོང་ནས་མི་ཚང་མ་དེ་ལ་རྒྱུས་ཡོང་དུས་ད་ང་ཚོ་རྙིང་པ་གི་རིན་ཐང་ཆེན་པོ་དང་ལོ་རྒྱུས་ཐོག་ལ་ཅིག་དངོས་གནས་རྩ་ཆེན་པོ་དེ་གི་དེ་ཡང་ང་ཚོ་བོར་བརླག་འགྲོ་ཡ་དང་དེ་ལ་ནི་སྣང་མེད་ཞུ་བ་ཏན་ཏན་ཡོང་འདུག་དེ་ཡོང་དུས་ད་ད་ལྟ་དེ་གནད་འགག་ཆེ་ཤོས་དེ་ག་རེ་རེད་ཟེར་ན་སྔོན་མ་པར་ཤིང་རྙིང་པ་ད་བོད་ལ་པར་ཁང་མང་པོ་པར་ཁང་ཆེན་པོ་དྲུག་ལ་སོགས་པ་ད་སྡེ་དགེ་པར་ཁང་ཆོས་མཛོད་ཆེན་མོ་ལ་སོགས་པ་སྣར་ཐང་པར་ཁང་ཞོལ་པར་ཁང་ད་ད་ཅིག་བོད་མདོ་དབུས་ཁམས་གསུམ་ལ་པར་ཁང་ཆེན་པོ་མང་པོ་ཞིག་ཡོད་རེད། དེ་གི་པར་ཤིང་རྙིང་པ་གི་རིགས་ད་པར་ཤིང་དང་དེ་གི་པར་རྒྱག་རྒྱུ་པར་རྩ་དེ་གི་ད་ང་ཚོ་ཡག་པོ་བདག་ཉར་བྱེད་ཡ། ད་ད་ལྟ་གནས་སྐབས་སུ་ནི་དེང་རབས་ཀྱི་དེབ་གཟུགས་དང་པར་སྐྲུན་དེ་འདྲ་བྱེད་ཡ་ཚང་མ་དེ་དཔེ་ལྟ་ས་གཙོ་བོ་དེ་བོད་ཀྱི་བཀའ་འགྱུར་བསྟན་འགྱུར་པར་ཤིང་ལ་སོགས་པ་དེ་གའི་ལ་ཕར་དཔེ་བལྟས་ནས་དེ་བྱེད་ཡ་མ་གཏོགས་ད་ང་ཚོ་དེང་རབས་ཀྱི་ཀམ་པུ་ཊར་དང་ད་ཀྱི་དེབ་གཟུགས་ཡོད་རྒྱུ་དེ་གའི་དེ་ཡི་གེ་རྩ་ནས་མ་ཆད་ཡ་དེ་ཧ་ཅང་དཀའ་ལས་ཁག་པོ་རེད། ད་ཡི་གེ་ནོར་འཁྱོག་མང་པོ་ཡོད་རེད། ཆད་ཆད་མང་པོ་ཡོད་རེད། དེ་ཡིན་དུས་ད་ང་ཚོ་སྔོན་མ་ནས་ཡོད་རྒྱུ་པར་ཤིང་རེད་དང་ཨ་ནི་ཀྱི་སྔོན་མ་ནས་པར་རྒྱག་རྒྱུ་ཡི་གེ་པར་མ་དེ་གི་དེ་ཡག་པོ་ཅིག་ཉར་ནས་ཨ་ནི་ད་མ་འོངས་པ་ལ་དངོས་གནས་ཚད་འཛིན་ས་འདྲ་ཁོ་རང་ཆགས་ཡོད་རེད་བ། ད་ལྟ་དཔེར་ན་ཨ་རི་གི་ད་ང་ཚོ་དེང་རབས་ཀྱི་འཕྲུལ་ཆས་ཐོག་ལ་དེང་རབས་ཀྱི་ད་དྲ་རྒྱ་ཐོག་ལ་ཆེ་ཤོས་དེ་ད་ལྟ་DPIC་ལབ་ཡ་ཅིག་ཡོད། ཁོ་ཚོ་ད་བོད་རང་གི་པར་ཤིང་རྒྱག་རྒྱུ་ཨ་ནི་དཔེ་རིང་དེ་གི་དེ་ད་ཁོ་ཚོ་ཨ་ནི་ཤེར་བྱས་ནས་ད་ལྟ་པར་ལོག་བརྒྱབ་ནས་ཁོ་ཚོ་ཉར་བསྡད་པ། ད་ཁོ་ཚོ་དེ་ལ་པར་ལྟ་བ་ཡིན་ན་པར་ཤིང་རྙིང་པ་རང་དེ་ཡིད་སུ་རེ་ཡོད་ར། ཨོ་ད་དེ་ལ་ལྟ་ཡ་གནད་འགག་ཆེ་ཤོས་རེད་ཤག་ད་མཐའ་མ་དེ་དགེ་བཤེས་ལགས་ད་གློག་ཀླད་འདྲ་འདི་འདྲ་སླེབས་དུས་ང་ཚོ་བོད་ལ་ཐུན་མོང་མ་ཡིན་པའི་ཅིག་ད་པར་བརྐོ་སྒྱུ་རྩལ་ཅིག་དར་ཡོད་རེད། ད་གློག་ཀླད་འདྲ་འདི་འདྲ་དར་ཡོང་དྲ་ལམ་འདི་བྱེད་དུས་ང་ཚོ་བོད་ཀྱི་པར་བརྐོ་སྒྱུ་རྩལ་འདི་ཉམས་ཡག་གི་ཉེན་ཁ་ར་ཅིག་མཐོང་གི་འདུག་གས། གལ་སྲིད་མཐོང་གི་ཡོད་ན་ད་དེ་ཉར་ཚགས་བྱེད་ཡག་ལ་ཐབས་ཤེས་ག་རེ་ཡོད་རེད། དེ་ཏན་ཏན་རེད་ཤག་ད་ང་ཚོ་པར་བརྐོ་སྒྱུ་རྩལ་ཙམ་མ་ཡིན་པར་བོད་ཀྱི་བཟོ་རིག་པ་སྤྱི་ཡོངས་ད་སྒྱུ་རྩལ་དེ་གི་ཏན་ཏན་ཉམས་ཆག་ཆེན་པོ་འགྲོ་གི་འདུག་ད་ལྷ་བྲིས་ཡ་དང་པར་བརྐོ་ཡ་ལ་ད་པར་བརྐོ་ལྟ་བ་ཡིན་ན་ད་ད་ལྟ་ཡིན་ན་བོད་ནང་མདོ་དབུས་ཁམས་གསུམ་གྱི་པར་བརྐོ་ཡ་དང་དེ་གི་རེ་ཟུང་ཡོད་ས་རེད། དེ་ཡིན་ན་ཡང་ད་ཁོ་དེ་འགྲོ་ས་ཀྱི་ཚོང་ལམ་ཟེར་ན་རེད། ཡང་དེ་ཉོ་སྙིང་མེད་ཡོང་དུས་ད་ཁོ་ཚོ་རང་བཞིན་མི་རབས་རྒན་པ་དེ་གི་དེ་ག་ལེ་ག་ལེ་ག་ལེ་མར་འགྲོ་བཞག་ཡོད་རེད། ཨ་ནི་གསར་པ་དེ་གི་དེ་བརྐོ་ཡག་གི་ཁོ་མི་སྲིད་ད་རྒྱུ་མཚན་འདྲ་བོ་ཅིག་ཡོད་མ་རེད། ག་རེ་ཟེར་ན་ཁོ་དེ་ཚོང་འབྲེལ་བྱེད་ཡག་ཡོད་མ་རེད། ཨ་ནི་གཞན་པ་མེད་ཡོང་དུས་ཏན་ཏན་ད་པར་བརྐོ་སྒྱུ་རྩལ་རེད། ལྷ་བྲིས་སྒྱུ་རྩལ་རེད། ད་བཟོ་དང་དེ་འདྲ་མང་པོ་ཞེ་པོ་ཅིག་དེ་ནི་ང་ཚོ་ལྷག་པར་དུ་ང་ཚོ་གཞོན་སྐྱེས་དང་བོད་མི་རིགས་སྤྱི་ཡོངས་འགན་འཁུར་ནས་འདི་ཐོག་ལ་ཤུགས་རྒྱག་མ་ཐུབ་པ་ཡིན་ན་ང་ཚོ་བོད་མི་རིགས་ལ་སྒྱུ་རྩལ་དང་ལག་ཤེས་གང་ཡོད་པ་དེ་ཚང་མ་ཕྱི་མི་རིགས་ཅིག་ལ་ཤོར་ནས་ཕྱི་མི་རིགས་ས་ནས་ཚུར་བརླག་དགོས་ཡ་ད་ཏན་ཏན་དེ་ཐོག་ལ་ཉེན་ཁ་ཞིག་གདོང་ལེན་བྱེད་དགོས་ཡ་དཔེ་ཆེན་པོ་འདུག་ལགས་སོ། སེར་བྱེས་དཔེ་མཛོད་ཁང་གི་འགན་འཛིན་དགེ་བཤེས་ལྷ་རམས་པ་ངག་དབང་སྟོབས་ལྡན་ལགས་ང་ཚོ་དེ་རིང་ཀུན་གླེང་བཅར་འདྲི་ཞུ་བའི་སྐབས་འདིར་བཀའ་མོལ་ལྷུག་པོ་གསུངས་པར་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། བཀའ་དྲིན་ཆེ། གོང་གི་བཅར་འདྲི་དེ་ཉེ་ཆར་ཕྱི་ཟླ་2པའི་ཚེས་6ཉིན་ཞུས་པ་ཡིན། དགེ་བཤེས་ལགས་བསྐྱར་དུ་བཀའ་དྲིན་ཆེ་ཞུ་བ་དང་། རྣམ་པ་ཚོས་ང་ཚོའི་ལས་རིམ་ཁག་གསན་གཟིགས་གནང་བར་བཀའ་དྲིན་ཆེ། ལས་རིམ་རྗེས་མ་མཇལ་ཡོང་།